ཡིན་ཙང་གཉིས་པ་ནི་གཉིས་པ་ག་རེ་སོང་། ལ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ་བ་དེ་བྱས། ད་འདི་སྨྲས་པ། དོན་དམ་པར་སྐྱེ་བ་མེད་པས། བདག་ཏུ་གཞན་ལས་སྐྱེ་བ་འདི་བདག་ལ་རག་མེད། གཟུགས་དང་ཚོར་བ་ལ་སོགས་པ་མཚན་མ་གཉིས་ཀྱིས་དམིགས་པ་དེ་དག་གིས། ད་འདི་སྨྲས་པ། དོན་དམ་པར་སྐྱེ་བ་མེད་པ་ཡིན་ཙང་། ཨ་ནི་སྐྱེ་བ་མེད་པས་བདག་ཏུ་གཞན་ལས་སྐྱེ་བ་འདི་དགག་པ་དེ་རིགས་རེད། དོན་དམ་པར་སྐྱེ་བ་མེད་པས་བདག་ཏུ་གཞན་ལས་སྐྱེ་བ་ནི་དགག་ལ་རག་མེད། ཨ་ནི་དེ་དོན་དམ་པར་སྐྱེ་བ། དོན་དམ་པར་སྐྱེ་བ་ཁེགས་པ་དེ་ནི་བདག་སྐྱེ་དང་གཞན་སྐྱེ་ཁེགས་པ། གཞན་སྐྱེ་ཁེགས་པ་ལ་རག་ལས་པ་ཡིན་ཙང་། དོན་དམ་པར་སྐྱེ་བ་མེད་པ་དེ་བདག་སྐྱེ་དང་གཞན་སྐྱེ་ཁེགས་པ་ལ་རག་ལས་པ་ཡིན་ཙང་། ད་དོན་དམ་པར་སྐྱེ་བ་མེད་པ་ཡིན་ཙང་བདག་ཏུ་གཞན་ལས་སྐྱེ་བ་ཡང་ཡོད་མ་རེད། དེ་ཡིན་ཙང་དེ་དགག་པ་རིགས་རེད་གསུང་གོ་ད། ཡིན་ན་ཡང་གཟུགས་དང་ཚོར་བ་ལ་སོགས། གཟུགས་དང་ཚོར་བ་སོགས་མཚན་མ་གཉིས་ཀྱིས་དམིགས་པ་དེ་དག་གིས། གཟུགས་དབང་པོའི་ཤེས་པའི་མཚན་མའི་དམིགས་པར་བྱ་བ་དང་། ཚོར་བ་དེ་ཨ་ནི་ཡིད་ཀྱི་མངོན་སུམ་གྱི་མཚན་མའི་དམིགས་པར་བྱ་བ་རེད་གསུང་གི་འདུག་འདི་ང་རང་ཚོ་འདི་ག་རེ་ཟེར། མཚན་གུང་ཁ་ཐུག་ལ་ནི་འདི་བདག་མེད་ཕྲ་རགས་གང་ཡང་མ་རྟོགས་པའི་ཡེ་ཤེས་ཀུན་གྱི་ཚོར་བ་ཡིན་ན། རང་གི་མྱོང་བྱེད་ཚོར་བ་ལ་ཡིད་ཀྱི་མངོན་སུམ་ཚད་མ་ཡིན་པས་ཁྱབ་གསུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་འདི་མཚན་མ་གཉིས་ཀྱིས་དམིགས་པར་བྱ་བ་དེ་མཚན་མ་གཉིས་དེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལ་འཇོག་གི་མ་རེད་ཟེར་གི་འདུག་དབང་པོའི་མངོན་སུམ་ཚད་མ་དང་ཡིད་ཀྱི་མངོན་སུམ་ཚད་མ་གཉིས་ལ་འཇོག་དགོས་རེད། གཟུགས་དེ་དབང་པོའི་མངོན་སུམ་ཚད་མའི་དམིགས་བྱ་དང་། ཚོར་བ་དེ་ཡིད་ཀྱི་མངོན་སུམ་ཚད་མའི་དམིགས་བྱ་རེད་ཟེར་གི་འདུག་དེ་འདྲ་ཡིན་ཙང་གཟུགས་དང་ཚོར་བ་སོགས་མཚན་མ་གཉིས་ཀྱིས་དམིགས་པ་དེ་དག་མཚན་མ་གཉིས་ཀྱིས་དམིགས་པ་དེ་དག་གི་རང་བཞིན་ནི་གདོན་མི་ཟ་བར་གཞན་ལས་སྐྱེ་བར་འགྱུར་རོ། ཅི་སྟེ་དེ་ལྟར་མི་འདོད་ན། ཨ་ནི་དེ་ག་ས་ད་རང་རྒྱུད་པས་གསུང་གི་ཡོད་རེད་བ། གཟུགས་དང་ཚོར་བ་ལ་སོགས་པ་དེ་དོན་དམ་པར་སྐྱེ་བ་མེད་པ་ཡིན་ཙང་དོན་དམ་པར་བདག་སྐྱེ་དང་གཞན་སྐྱེ་བཀག་རིགས་རེད། ཡིན་ན་ཡང་གཟུགས་མཚན་མ་གཉིས་ཀྱིས་དམིགས་པར་བྱ་བ་དེ་དག་གདོན་མི་ཟ་བར་རང་བཞིན་གྲུབ་པའི་གཞན་ལས་སྐྱེ་བ་ཡོད་རེད། གཞན་ལས་སྐྱེ་བར་འགྱུར་རོ། ཅི་སྟེ་དེ་ལྟར་མི་འདོད་ན། རང་བཞིན་གྲུབ་པའི་གཞན་སྐྱེ་མི་འདོད་ན། བདེན་པ་གཉིས་སུ་ཅི་སྟེ་བརྗོད་དེ་བདེན་པ་གཅིག་ཁོ་ནར་འགྱུར་རོ། ད་རང་བཞིན་གྲུབ་པའི་སྐྱེ་བ་མེད་ན། ཨ་ནི་བདེན་པ་གཉིས་ཅི་སྟེ་བརྗོད་དེ་བདེན་པ་གཅིག་ཁོ་ནར་འགྱུར་འགྲོ་གི་རེད། ད་རང་རྒྱུད་པས་དེ་ནས་དགོངས་ཀྱི་ཡོད་རེད་བ། དེའི་ཕྱིར་གཞན་ལས་སྐྱེ་བ་ཡོད་དོ། གཞན་སྐྱེ་མེད་ན་བདེན་པ་གཉིས་མི་འཐད་པར་འགྱུར་འགྲོ་བ་ཡིན་ཙང་། བདེན་པ་གཉིས་ཡོད་པ་དེའི་ཕྱིར་གཞན་སྐྱེ་ཡོད་དོ། ཞེས་ཟེར་རོ། འདི་ལྟར་རྒོལ་བ་ནི། ད་འདི་འདྲའི་གི་དེ་ཕྱོགས་སྔ་སྨྲ་བ་པོ་ནི། དོན་དམ་པར་སྐྱེ་བ་མེད་པ་དང་ཐ་སྙད་དུ་གཞན་སྐྱེ་འདོད་པར་སྣང་བས་དབུ་མ་རང་རྒྱུད་པ་ཁ་ཅིག་གོ། ད་འདི་གི་ད་ལྟ་འདི་ཕྱོགས་སྔ་དེ་རང་རྒྱུད་པ་རེད། ག་རེ་ཟེར། དོན་དམ་པར་གཞན་སྐྱེ་མེད་ཀྱང་ཐ་སྙད་དུ་གཞན་སྐྱེ་ཡོད་གསུང་མཁན་ཡིན་ཙང་། ཨ་ནི་དངོས་སྨྲ་བ་མན་ཆད་ལ་དོན་དམ་པར་གཞན་སྐྱེ་ཡོད་ཁས་ལེན་འགྲོ་གི་རེད་བ། དེ་འདྲ་ཡིན་ཙང་འདིའི་ཕྱོགས་སྔ་དེ་རང་རྒྱུད་པ་རེད། ཐ་སྙད་དུ་གཞན་སྐྱེ་འདོད་པར་སྣང་བས་དབུ་མ་རང་རྒྱུད་པ་འགའ་ཞིག་གོ། རང་བཞིན་གྱིས་སྐྱེ་བའི་གཞན་སྐྱེ་ཀུན་རྫོབ་ཏུ་མི་འདོད་ན། རང་བཞིན་གྱིས་གྲུབ་པའི་སྐྱེ་བའི་གཞན་སྐྱེ་ཀུན་རྫོབ་ཏུ་མི་འདོད་ན། བདེན་པ་གཅིག་ཁོ་ནར་འགྱུར་ཞེས་པ་ནི། རང་གི་མཚན་ཉིད་ཀྱིས་སྐྱེ་བ་ཀུན་རྫོབ་ཏུ་མེད་ན་ཡང་དག་ཀུན་རྫོབ་མེད་པར་འགྱུར་འགྲོ་གི་རེད་གསུངས་རེད། ད་ཁྱེད་ནི་གཞན་སྐྱེ་མེད་ན་བདེན་པ་གཉིས་མེད་འགྲོ་གི་རེད་ཟེར་ཏེ། ཀུན་རྫོབ་བདེན་པ་མེད་འགྲོ་གི་རེད། ག་ཚོད་ཡང་དག་ཀུན་རྫོབ་མེད་འགྲོ་གི་རེད། རང་གི་མཚན་ཉིད་གྲུབ་པ་མེད་འགྲོ་གི་འདུག་ཨ་གསུངས་གི་ཟེར་རེད། རང་གི་མཚན་ཉིད་ཀྱིས་སྐྱེ་བ་ཀུན་རྫོབ་ཏུ་མེད་ན་ཡང་དག་ཀུན་རྫོབ་མེད་པར་འགྱུར་ལ། དེའི་ཚེ་ཀུན་རྫོབ་བདེན་པ་མི་སྲིད་པས། ད་ཡང་དག་ཀུན་རྫོབ་མེད་ན་ཨ་ནི་ཀུན་རྫོབ་བདེན་པ་མི་སྲིད་པས་དོན་དམ་བདེན་པ་གཅིག་པུར་འགྱུར་ཞེས་པའི་དོན་ནོ། དབུ་མ་རང་རྒྱུད་པས་ནི་ཀུན་རྫོབ་བདེན་པ་མེད་ན། ཁ་ས་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་མེད་ན་ཀུན་རྫོབ་བདེན་པ་ག་འདྲ་བྱས་ནས་ཡང་དག་ཀུན་རྫོབ་ག་འདྲ་མེད་འགྲོ་གསུང་གོ། ལ། ག་འདྲ་ཡིན་གསུང་བ་ཡིན། ཅིའི་ཕྱིར་ན་ནི་དབུ་མ་རང་རྒྱུད་པའི་ལུགས་ན། ཨ་ནི་སྐྱེས་ན་རང་གི་མཚན་ཉིད་ཀྱིས་སྐྱེ་དགོས་པ་ཡིན་ཙང་། རང་གི་མཚན་ཉིད་ཀྱིས་སྐྱེ་བ་མེད་ན་སྐྱེ་བ་མེད་འགྲོ་གི་རེད། ཨ་ནི་ཀུན་རྫོབ་བདེན་པ་མེད་འགྲོ་གི་འདུག་དེ་འདྲའི་གི་འདི་དགོངས་པ་བཞེས་ན་ཅི་བཞེས་ཆོག་གི་རེད་བ། ཡང་ཅིའི་ཕྱིར་ན་དབུ་མ་རང་རྒྱུད་པའི་ལུགས་ལ་ཤེས་པ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་དགོས་པས་ཤེས་པ་ཡིན་པའི་ཡུལ་ཅན་ལ་ཡང་ལོག་གཉིས་སུ་མི་འབྱེད་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་ཤེས་པ་ཡིན་ན་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་ལ་སྣང་བ་ལྟར་རང་གི་མཚན་ཉིད་གྲུབ་ཀྱི་ཡོད་པ་ཡིན་ཙང་ཤེས་པ་ལ་ལོག་པའི་ཀུན་རྫོབ་ཡོད་མ་རེད། ཤེས་པ་ཡིན་ན་ཡང་དག་ཀུན་རྫོབ་ཡིན་པས་ཁྱབ་ཟེར་བ་རེད་བ། ད་ནི་ག་རེ་ཟ། དབུ་མ་པའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་མེད་ན། ད་ཐལ་འགྱུར་བ་ནང་བཞིན་བྱས། ཀུན་རྫོབ་ཡུལ་དུ་བྱེད་པའི་ཡུལ་ཅན་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་འགྲོ་གི་ཟེར་རེད། ཡིན་ན་ཀུན་རྫོབ་ཡིན་ན་རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་བ་ལྟར་མ་གྲུབ་པ་ཡིན་པས་ཁྱབ་འགྲོ་གི་ཟེར་རེད། ཡིན་ཙང་ནི་ག་རེ་ཟ། རང་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་ལ་སྣང་བ་ལྟར་རང་གི་མཚན་ཉིད་གྲུབ་ངེས་སྣང་བ་ལྟར་དོན་གཞན་ནུས་ངེས་ཀྱི་རྩ་ནས་མེད་འགྲོ་གི་ཟེར་རེད། དེ་མེད་སོང་ན་ཨ་ནི་ཡང་དག་ཀུན་རྫོབ་མེད་འགྲོ་གི་རེད་དགོངས་ཀྱི་ཡོད་ས་རེད། ག་རེ་ཟ། ཨ་ནི་དེ་སྣང་དུ་འདྲ་ཡང་དོན་གཞན་དག་ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པ་ཀུན་རྫོབ་ཀྱི་ནི་དབྱེ་བ་བཤད་ཟིན་རེད་བ། ཆུ་འཛིན་མིག་ཤེས་ལ། ཆུ་སྣང་བ་ལྟར་ཆུ་ཡི་དོན་བྱེད་ནུས་པ་ཡིན་ཙང་། ཆུ་ཡང་དག་ཀུན་རྫོབ་རེད་ཟེར་བ། སྨིག་རྒྱུ་ཆུ་འཛིན་པའི་མིག་ཤེས་ལ་སྨིག་རྒྱུ་ཆུ་སྣང་བ་ལྟར་ཆུ་ཡི་དོན་བྱེད་མི་ནུས་པ་ཡིན་ཙང་སྨིག་རྒྱུ་དེ་ལོག་པའི་ཀུན་རྫོབ་རེད་ཟེར་ཡོང་དུས། ཡང་དག་ཀུན་རྫོབ་ཡིན་ན་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ལ་རང་ཉིད་སྣང་བ་ལྟར་དོན་བྱེད་ངེས། སྣང་བ་ལྟར་ཡོད་ངེས་ཤིག་དགོས་པ་ད། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ན། ཐལ་འགྱུར་བ་ནང་བཞིན་བྱས། ཨ་ནི་ཀུན་རྫོབ་སྣང་བཅས་ཀྱི་བློ་ཐམས་ཅད་འཁྲུལ་གཞི་ཆགས་འགྲོ་བ་རེད། ཡིན་ཙང་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ལ་རང་ཉིད་སྣང་བ་ལྟར་མ་གྲུབ་པ་ཡིན་ཆགས་འགྲོ་བ་རེད་བ། ཨ་ནི་དེ། ཡིན་ཙང་ད་ཨ་ནི་གཙོ་བོ་ཨ་ནི་ཕྱོགས་སྔ་ལེགས་ལྡན་འབྱེད་བྱས། སློབ་དཔོན་ལེགས་ལྡན་འབྱེད་ལུགས་ལ། ཨ་ནི་དེ་ག་རེ་ཟ། ཨ་ནི་དེ་ཆུ་ལ་སོགས་པ་དེ་ཕྱི་རོལ་དོན་གྲུབ་པ་ཡིན་གསུང་བ་རེད་བ། ད་རང་གི་མཚན་ཉིད་གྲུབ་གསུང་བ་དེ་འདྲ་ཡིན་ཙང་ཆུ་འཛིན་མིག་ཤེས་དེ་ཆུ་ལ་རྩ་ནས་འཁྲུལ་གི་ཡོད་མ་རེད། ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཨ་ནི་ཆུ་ཡང་དག་ཀུན་རྫོབ་ཡིན་ཀྱང་རང་ཡུལ་དུ་བྱས་པའི་ཡུལ་ཅན་གཙོ་བོ་ལ་ཆུ་སྣང་བ་ལྟར་ཨ་ནི་དོན་བྱེད་ནུས་མ་རེད། དེ་འདྲ་ཡིན་ཙང་སྐབས་འདིར་ནི་ཕྱོགས་སྔ་ལེགས་ལྡན་འབྱེད་ཡིན་ཙང་། ད་ཁོང་ནི་རང་གི་མཚན་ཉིད་གྲུབ་པ་མེད་ན་ཡང་དག་ཀུན་རྫོབ་མེད་འགྲོ་གི་རེད་དགོངས་ཀྱི་ཡོད་ས་རེད། རང་གི་མཚན་ཉིད་གྲུབ་པའི་ཤེས་པ་ཀུན་རྫོབ་ཏུ་ཡང་མེད་ན་ཡང་དག་ཀུན་རྫོབ་མེད་པར་འགྱུར་ལ། དེའི་ཚེ་ཀུན་རྫོབ་བདེན་པ་མི་སྲིད་པས་དེ་དག་བདེན་པ་གཅིག་པུར་འགྱུར་ཞེས་པའི་དོན་ནོ། དེའི་ལན་དུ། འདི་བདེན་མོད་ཀྱང་ད་ཡང་འདི་ག་ས་རང་རྒྱུད་པའི་གི་དོགས་པ་དེ། རང་རྒྱུད་པའི་གི་ནི་ག་ས་ནི་རྩོད་པ་དེ་ལ། ཨ་ནི་དེ་ཐལ་འགྱུར་བའི་གི་ལན་དུ་ག་རེ་གསུངས་རེད་ཟེར་ན་བདེན་མོད་ཀྱང་དེ་བདེན་པ་རེད། དོན་དམ་པར་ནི། བདེན་པ་གཉིས་ཡོད་པ་མ་ཡིན་ཏེ། ད་ཁྱེད་རང་བདེན་པ་གཉིས་མེད་པར་འགྱུར་འགྲོ་གི་རེད། བདེན་པ་གཅིག་ཁོ་ན་འགྱུར་འགྲོ་གི་རེད་ཟེར་ན། བདེན་པ་རེད། བདེན་པ་གཅིག་མ་གཏོགས་ཡོད་མ་རེད། ད་ནི་བདེན་པ་གཅིག་མ་གཏོགས་ཡོད་མ་རེད་ཟེར་ཏེ་དོན་དམ་པ་ཟེར་བ་རེད་བ། དེའི་ལན་དུ་བདེན་མོད་ཀྱང་། དོན་དམ་པར་ནི་བདེན་པ་གཉིས་ཡོད་པ་མ་ཡིན་ཏེ། དགེ་སློང་དག་བདེན་པ་དོན་དམ་པ་འདི་ནི་གཅིག་སྟེ། འདི་ལྟ་སྟེ་མི་སླུ་བའི་ཆོས་ཅན་མྱ་ངན་ལས་འདས་པའོ། བདེན་པ་གཉིས་མེད་འགྲོ་གི་འདུག་ཟེར་ན། བདེན་པ་གཉིས་མེད་འགྲོ་གི་འདུག་ཟེར་ན། ད་ཐལ་འགྱུར་བའི་ལན་རྒྱག་ཡོང་དུས་བདེན་པ་གཉིས་ཡོད་མ་རེད། བདེན་པ་ཟེར་དེ་སྣང་ཚུལ་དང་གནས་ཚུལ་མཐུན་ངེས་ཀྱི་དགོས་རེད། དེ་འདྲ་ཡིན་ཙང་སྣང་ཚུལ་གནས་ཚུལ་མཐུན་ངེས་ཀྱི་བདེན་པ་གཅིག་མ་གཏོགས་ཡོད་མ་རེད། ད་ལན་དེ་འདྲ་ཅིག་ནས་རྒྱག་ཡོང་བ་ད། ཨ་ནི་དེ་བདེན་པ་གཅིག་མ་གཏོགས་ཡོད་མ་རེད། དགེ་སློང་དག་བདེན་པ་དམ་པ་འདི་ནི་གཅིག་སྟེ། འདི་ལྟ་སྟེ་མི་སླུ་བའི་ཆོས་ཅན་མྱ་ངན་ལས་འདས་པའོ། འདུ་བྱེད་ཐམས་ཅད་ནི་རྫུན་པ་སླུ་བའི་ཆོས་ཅན་ཡིན། ཞེས་འབྱུང་བའི་ཕྱིར་རོ། ཞེས་གསུངས་སོ། དེ་དག་གི་དོན་ནི། རང་གིས་ཁས་ལེན་པའི་བདེན་པའི་དོན་ནི་མི་སླུ་བ་ཡིན་པས། ཐལ་འགྱུར་བའི་སྐབས་བདེན་པ་ཟེར་དེ་ག་འདྲ་ཞིག་ཁས་ལེན་དགོས་ཟེར་ན་མི་སླུ་བ་ཞིག་ཁས་ལེན་དགོས་རེད་བ། ཡིན་ཙང་མི་སླུ་བ་ཡིན་པས། མི་སླུ་བའི་བདེན་པ་ཨ་ནི་གཅིག་ཁོ་ནར་འགྱུར་བས། དེ་འདི་བདེན་མོད་ཀྱང་ཅེས་གསུངས་སོ། ད་གཅིག་ཁོ་ན་འགྱུར་འགྲོ་གི་ཟེར་ན་གཅིག་ཁོ་ན་འགྱུར་བ་བདེན་པ་རེད། གཅིག་ཁོ་ན་མ་གཏོགས་ཡོད་མ་རེད། ཨ་ནི་འདི་བདེན་མོད་ཀྱང་ཅེས་གསུངས་སོ། དོན་དམ་པར་ནི་ཞེས་པ་ནི་དེ་ཁོ་ན་ཉིད་གཟིགས་པའི་ངོར་ནི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་མེད་དེ། དེའི་ངོར་ནི་དོན་དམ་བདེན་པ་ཉག་གཅིག་ཏུ་གསུངས་པའི་ཕྱིར་རོ། དོན་དམ་པར་ནི་བདེན་པ་ཨ་ནི། བདེན་མོད་ཀྱང་ཟེར་ཏེ་དོན་དམ་པ་ལ་བདེན་པ་གཉིས་མེད་པ་བདེན་པ་རེད་ཟེར་ཏེ་དོན་དམ་པ་ཟེར་ཏེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོ་འདྲ་བོ་ཞིག་ལ་སྦྱར་ན། འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོར་ཀུན་རྫོབ་བདེན་པ་ཡོད་མ་རེད། དོན་དམ་བདེན་པ་གཅིག་པོ་རེད་བ། ཡིན་ཙང་བདེན་པ་ཨ་ནི་སྣང་ཚུལ་གནས་ཚུལ་ལ་མཐུན་པའི་མི་སླུ་བའི་དབང་དུ་བྱས་པའི་བདེན་པ་ལ་བྱས་ན་ཡང་བདེན་པ་གཅིག་ཁོ་ན་རེད། ཨ་ནི་དེ་བདེན་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོ་ལ་བཞག་ན་ཡང་བདེན་པ་གཅིག་ཁོ་ན་རེད། དོན་དམ་པར་ནི་ཞེས་པ་ནི་དེ་ཁོ་ན་ཉིད་གཟིགས་པའི་ངོར་ནི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་མེད་དེ། དེའི་ངོར་ནི་དོན་དམ་བདེན་པ་ཉག་གཅིག་ཏུ་གསུངས་པའི་ཕྱིར་རོ། ཞེས་པའོ། བདེན་པ་དམ་པ་ནི་དོན་དམ་པའི་བདེན་པའོ། ཡེ་ཤེས་དེའི་ངོར་ཀུན་རྫོབ་བདེན་པ་མེད་པ་ནི་སླུ་བའི་ཆོས་ཅན་དུ་གསུངས་པའི་ཕྱིར་སོ། ད་བདེན་པ་དམ་པ་དེ་དོན་དམ་བདེན་པ་བྱས། དེ་གཟིགས་པའི་ཡེ་ཤེས་ཀྱི་ངོ་ལ་ཀུན་རྫོབ་བདེན་པ་མེད་པ་ནི་ཀུན་རྫོབ་བདེན་པ་འདུས་བྱས་ཐམས་ཅད་སླུ་བའི་ཆོས་ཅན་ཡིན་གསུངས་པ་ཡིན་ཙང་། ཨ་ནི་སླུ་བའི་ཆོས་ཅན་ཡིན་ན་ཨ་ནི་མཉམ་གཞག་ཡེ་ཤེས་གཟིགས་ངོར་མེད་དགོས་རེད་བ། གཟིགས་ངོར་ཡིན་ན་མི་སླུ་བ་བདེན་པ་ཡིན་དགོས་རེད་བ། གསུངས་པའི་ཕྱིར་སོ། དོན་དུ་ན་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་ན། འདུ་བྱེད་རྣམས་རྫུན་པ་སླུ་བའི་ཆོས་ཅན་དུ་མི་འགྲུབ་པས། ཀུན་རྫོབ་བདེན་པ་མེད་པའི་ཕྱིར་བདེན་པ་གཉིས་མེད་པར་འགྱུར་ལ། ད་རྡོག་རྡོག་གཉིས་ད་དེ་རེད་ཤག་ད་དཔེར་ན་ནི། རང་རྒྱུད་པས་རང་གི་མཚན་ཉིད་ཀྱིས་མེད་ན། བདེན་པ་དམ་པ། བདེན་པ་གཉིས་མེད་པར་འགྱུར་འགྲོ་གི་འདུག་ཀུན་རྫོབ་བདེན་པ་མེད་པར་འགྱུར་འགྲོ་གི་འདུག་གསུང་གི་ཡོད་རེད་བ། ད་ནི་དེ་ཐལ་འགྱུར་བས་རང་གི་མཚན་ཉིད་ཀྱིས་ཡོད་ན། བདེན་པ་གཉིས་མེད་པར་འགྱུར་འགྲོ་གི་རེད་གསུང་གི་ཡོད་ས་རེད། ག་རེ་ཟེར་རང་གི་མཚན་ཉིད་ཀྱིས་ཡོད་ན། ཐམས་ཅད་འཕགས་པའི་མཉམ་གཞག་ཡེ་ཤེས་གཟིགས་ངོར་ཡོད་ཀྱི་རེད་བ། ཡིན་ཙང་ཐམས་ཅད་དོན་དམ་བདེན་པར་འགྱུར་འགྲོ་གི་རེད། དེ་འདྲ་ཡིན་ཙང་ཀུན་རྫོབ་བདེན་པ་མེད་འགྲོ་གི་རེད། ད་འདི་ལས་གསལ་ཡོང་གི་འདུག་དོན་དུ་ན་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་ན། འདུ་བྱེད་རྣམས་རྫུན་པ་སླུ་བའི་ཆོས་ཅན་འགྲུབ་མ་རེད། ཨ་ནི་དེ་ག་ཚ་འདུས་བྱས་འདུས་བྱས་ཐམས་ཅད་རང་གི་མཚན་ཉིད་གྲུབ་ན་བདེན་པར་གྲུབ་གི། བདེན་པར་གྲུབ་ན་སྣང་ཚུལ་གནས་དང་མཐུན་པ་ཞིག་གྲུབ་གི་རེད་བ། རྫུན་པ་སླུ་བའི་ཆོས་ཅན་འགྲུབ་གི་མ་རེད་བ། མི་འགྲུབ་པས་ཀུན་རྫོབ་བདེན་པ་མེད་པའི་ཕྱིར་དེ་དག་བདེན་པ་ཉིད་མེད་པར་འགྱུར་ལ། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པའི་ཕྱོགས་ལ་ནི་རང་གི་མཚན་ཉིད་གྲུབ་པ་མེད་པའི་ལུགས་ལ་ནི་ཀུན་རྫོབ་དང་དེ་དག་བདེན་པ་གཉིས་ཀ་ཡོད་ཅེས་པའི་དོན་ནོ། གལ་ཏེ་སྔར་གྱི་ལུང་གིས་མྱང་འདས་གཅིག་པུ་བདེན་གྱི། འདུས་བྱས་གཞན་རྫུན་པར་གསུངས་པས་འདུས་བྱས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཀྱང་། འདུས་བྱས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཀྱང་། མྱང་འདས་དོན་དམ་པའི་བདེན་པ་རང་གི་མཚན་ཉིད་གྲུབ་པ་མ་ཡིན་ནོ་སྙམ་ན། ད་སྔར་གྱི་ལུང་དེ་གིས་མྱང་འདས་གཅིག་པུ་བདེན་པར་གསུངས་པ་རེད། འདུས་བྱས་ཐམས་ཅད་རྫུན་པ་སླུ་བར་གསུངས་པ་ཡིན་ཙང་། ཨ་ནི་འདུས་བྱས་རྣམས་རང་གི་མཚན་ཉིད་མ་གྲུབ་པ་ཡིན་ན་ཡང་མྱང་འདས་དེ་ཉིད་ཨ་ནི་དོན་དམ་པ་རང་གི་མཚན་ཉིད་གྲུབ་པ་མ་ཡིན་ནོ་སྙམ་ན། དེའི་བདེན་པ་ནི་མདོ་ཉིད་ལས་མི་སླུ་བའི་ཆོས་ཅན་ཞེས་གསུངས་པས་མི་སླུ་བའི་དོན་དུ་བཤད་ཀྱི། རང་བཞིན་གྱིས་གྲུབ་པའི་བདེན་པ་ནི་མ་ཡིན་ནོ། ད་མདོ་ཉིད་ནས་མྱང་འདས་བདེན་པ་ཡིན་གསུངས་ཡ་དེ་སྣང་ཚུལ་གནས་ཚུལ་མཐུན་པའི་དེ་བདེན་པ་དེ་རེད་མ་གཏོགས་རང་གི་མཚན་ཉིད་གྲུབ་པའི་བདེན་པ་དེ་མ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ནི་དེ་མྱང་འདས་གཅིག་པུ་དོན་དམ་པ་བདེན་པ་གསུངས་ན་ཡང་དེ་ཙམ་གྱིས་བདེན་པ་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་ཡིན་དགོས་མ་རེད། དེའི་བདེན་པ་དེ་སྣང་ཚུལ་གནས་ཚུལ་མཐུན་པའི་བདེན་པ་དེ་རེད་གསུངས་པ་རེད་བ། ཨ་ནི་རང་བཞིན་གྱིས་གྲུབ་པའི་བདེན་པ་ནི་མ་ཡིན་ནོ། འདུས་བྱས་ག་ཚ་འདུས་བྱས་ཐམས་ཅད་ནི་རྫུན་པ་སླུ་བའི་ཆོས་ཅན་ཞེས་གསུངས་པས་ཀྱང་སྔ་མའི་བདེན་པ་མི་སླུ་བའི་དོན་དུ་ཤེས་སོ། ད་འདུས་བྱས་ཐམས་ཅད་རྫུན་པ་སླུ་བ་ཡིན་གསུངས་པ་དེས་ཀྱང་མྱང་འདས་དོན་དམ་པ་བདེན་པ་ཡིན་གསུངས་པ་དེ་མི་སླུ་བའི་བདེན་པ་ཡིན་པ་ཤེས་ཀྱི་རེད་ཟེར་བ་རེད། རིགས་པ་དྲུག་ཅུ་པའི་འགྲེལ་པ་ལས་ཀྱང་འདུས་བྱས་ལོག་པར་སྣང་ནས་བྱིས་པ་སླུ་བར་བྱེད་པ་བཞིན་དུ་མྱང་འདས་དོན་དམ་པའི་དེ་ལྟར་སྣང་ནས། ཨ་ནི་ག་ཚ་འདུས་བྱས། རིགས་པ་དྲུག་ཅུ་པའི་འགྲེལ་པ་ལས་ཀྱང་འདུས་བྱས་ལོག་པར་སྣང་ནས། ད་འདུས་བྱས་རང་གི་མཚན་ཉིད་གྲུབ་པ་དང་བདེན་པར་གྲུབ་པ་ལ་སོགས་པ་སྣང་ནས་བྱིས་པ་སླུ་བར་བྱེད་པ་བཞིན་དུ་མྱང་འདས་དོན་དམ་པའི་དེ་ལྟར་སྣང་ནས་མི་སླུ་བས། འདི་ད་དེ་འདྲ་ཡིན་ཟེར་བ། ཨ་ནི་འདུས་བྱས་ཐམས་ཅད་ཐལ་འགྱུར་བའི་ལུགས་ལ་འདུས་བྱས་ཐམས་ཅད་ཨ་ནི་བདེན་པར་སྣང་། ཨ་ནི་འདུས་བྱས་ཐམས་ཅད་བདེན་པར་སྣང་བ་བྱེད། ཡིན་ཙང་ཨ་ནི་དེ་འདུས་བྱས་ཐམས་ཅད་བདེན་པར་སྣང་ཟེར་ཏེ། ཨ་ནི་རང་ཉིད་འཇོག་བྱེད་ཐ་སྙད་པའི་ཚད་མ་ལ་བདེན་པར་སྣང་བ་ཡིན་ཙང་། འདུས་བྱས་ཐམས་ཅད་བདེན་པར་སྣང་། བདེན་པར་སྣང་ནས་བྱིས་པ་སླུ་བར་བྱེད། མྱང་འདས་དེ་གི་བདེན་པར་སྣང་ནས་ཨ་ནི་སླུ་གི་ཡོད་མ་རེད་ཟེར་ཏེ། མྱང་འདས་དང་རང་བཞིན་མྱང་འདས་སྟོང་ཉིད་འདྲ་བོ་བཞག་ན། ཨ་ནི་དེ་མྱང་འདས་ཨ་ནི་འགོག་བདེན་འདྲ་བོ་ཞིག་ལ་བཞག་ན་འགོག་བདེན་སྟོང་ཉིད་ཆགས་བསྡད་པ་རེད་བ། དེ་འདྲ་ཡིན་ཙང་དེ་ཨ་ནི་བདེན་པར་སྣང་གི་མ་རེད། མྱང་འདས་དང་རང་བཞིན་མྱང་འདས་དང་ཨ་ནི་མི་གནས་པའི་ག་ཚ་ལྷག་བཅས་ལྷག་མེད་མྱང་འདས་ལ་སོགས་པ་དེ་བདེན་པར་སྣང་བར་ཐལ། རང་འཛིན་རྟོག་པ་ལ་བདེན་པར་སྣང་ཞེ་ན་མ་ཁྱབ་ཟེར་གི་མེད་རོ། མྱང་འདས་བདེན་པར་སྣང་ནས་སླུ་གི་མ་རེད་གསུངས་ཡོད་རེད་བ། ད་དེ་ནི་ཡིན་ཙང་མྱང་འདས་བདེན་པར་སྣང་གི་མ་རེད་གསུངས་ཡོད་རེད་བ། མྱང་འདས་བདེན་པར་སྣང་བ་དང་མྱང་འདས་འཛིན་པའི་རྟོག་པ་ལ་བདེན་པར་སྣང་བའི་ཟེར་ན་ག་རེ་ཡིན། ལ། སྟོང་ཉིད་བདེན་པར་སྣང་། སྣང་གི་མ་རེད་བ། སྟོང་ཉིད་བདེན་པར་སྣང་ན་དེ་སྟོང་ཉིད་སྣང་ཚུལ་གནས་ཚུལ་མི་མཐུན་གྱི་ཆགས་ཀྱི་རེད་བ། དེ་འདྲ་ཡིན་ཙང་སྟོང་ཉིད་བདེན་པར་སྣང་བ་དང་སྟོང་ཉིད་འཛིན་པའི་རྟོག་པ་ལ་སྣང་བ་ཞེ་ན་མ་ཁྱབ། དེ། སྟོང་ཉིད་བདེན་པར་སྣང་ན་སྟོང་ཉིད་ཡུལ་དུ་བྱེད་པའི་ཡུལ་ཅན་གཙོ་བོ་དེ་སྟོང་ཉིད་མངོན་སུམ་རྟོགས་པའི་བློ་བཞག་དགོས་པ་ཡིན་ཙང་དེ་ལ་བདེན་པར་སྣང་གི་མེད་འགྲོ། ཡིན་ཙང་ཨ་ནི་མྱང་འདས་དོན་དམ་པའི་དེ་ལྟར་སྣང་ནས་མི་སླུ་བས། བདེན་པར་སྣང་ནས་བྱིས་པ་མི་སླུ་བས། མྱང་འདས་བདེན་པ་དང་གཞན་རྣམས་མི་བདེན་པ་གསུངས་པ་བཤད་པས་བདེན་མི་བདེན་གཉིས་སུ་ཕྱེ་བ་ནི་སླུ་མི་སླུའི་དོན་ཡིན་པ་གདོན་མི་ཟ་བར་འདོད་པར་བྱའོ། རིགས་པ་དྲུག་ཅུ་པའི་འགྲེལ་པ་ལས་མྱང་འདས་ཀུན་རྫོབ་ཏུ་བདེན་པར་གསུངས་པ་ནི། རིགས་པ་དྲུག་ཅུ་པའི་འགྲེལ་པའི་སྐབས་སུ། ཨ་ནི་མྱང་འདས་ཀུན་རྫོབ་ཏུ་བདེན་པར་གསུངས་པ་ནི། མྱང་འདས་དོན་དམ་པའི་བདེན་པ་ཡོད་པ་ཀུན་རྫོབ་པའི་ངོར་འཇོག་པའི་དོན་ཡིན་གྱི། ཐ་སྙད་དུ་དེ་བདེན་པར་བཞེད་པ་མིན་ནོ། ད་རིགས་པ་དྲུག་ཅུ་པའི་འགྲེལ་པའི་སྐབས་སུ་མྱང་འདས་ཀུན་རྫོབ་ཏུ་བདེན་པར་གསུངས་པ་རེད། དེ་མྱང་འདས་ཀུན་རྫོབ་ཏུ་བདེན་པར་གསུངས་ཡ་དེ་མྱང་འདས་དོན་དམ་པར་གྲུབ་པ་དེ། མྱང་འདས་བདེན་པར་གྲུབ་པ་དེ། མྱང་འདས་བདེན་པ་ཡོད་པ་དེ། ཨ་ནི་མྱང་འདས་བདེན་པར་འཛིན་པའི་བློ་ཀུན་རྫོབ་པའི་ངོ་ལ་བདེན་པ་ཡོད་པའི་དོན་རེད། ད་མྱང་འདས་བདེན་པ་ཡོད་པ་དེ་མྱང་འདས་བདེན་པར་གྲུབ་པར་འཛིན་པའི་བློ་ཀུན་རྫོབ་པའི་ངོ་ལ་བདེན་པ་རེད་བ། དེའི་དོན་རེད་མ་གཏོགས་ཨ་ནི་དེ་ག་ད་ཐ་སྙད་དུ་མྱང་འདས་བདེན་པར་གྲུབ་པ་བཞེད་པ་མ་རེད། མིན་ནོ། དེ་ལྟར་ན་ཀུན་རྫོབ་ཀྱི་བདེན་པ་ནི་དོན་དམ་བདེན་པ་ལ་འཇུག་པའི་ཐབས་ཡིན་པའི་ཕྱིར་བདག་དང་གཞན་ལས་སྐྱེ་བ་མ་དཔྱད་པར་འཇིག་རྟེན་པའི་ལུགས་ཀྱིས་ཐ་སྙད་བྱེད་པ་བཞིན་དུ། དབུ་མ་པས་ཀྱང་ཁས་ལེན་པར་བྱེད་དོ། ད་ནི་ཀུན་རྫོབ་བདེན་པ་ནི་ད་ཀུན་རྫོབ་ཀྱི་སྐྱེ་བ་དེ་ཐ་སྙད་པའི་སྐྱེ་བ་དེ། ཨ་ནི་དེ་ག་ད་ད་ལས་ཀུན་དེ་དེ་བྱེད། ཀུན་རྫོབ་བདེན་པ་དེ་དོན་དམ་བདེན་པ་ལ་འཇུག་པའི་ཐབས་ཡིན་ཙང་། ཀུན་རྫོབ་བདེན་པ་ལ་དོན་དམ་བདེན་པ་ལ་འཇུག་པའི་ཐབས་ཟེར་ཏེ་ནི། ཀུན་རྫོབ་བདེན་པ་དེ་ཐ་སྙད་ཀུན་རྫོབ་ཏུ་སྐྱེ་བ་དེ་འཇོག་གི་མེད་འགྲོ། རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་སྐྱེ་བ་དེ་འཇོག་གི་མེད་འགྲོ། ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུ་སྐྱེ་བའི་ཨ་ནི་ཀུན་རྫོབ་ཀྱི་གནས་ཚུལ་དེ་ཚད་མས་གྲུབ་ནས། ད་དེ་འདྲའི་བཤད་སྟངས་དེ། ཨ་ནི་དེ། ག་ད་བདག་ལས་སྐྱེ་གི་འདུག་གཞན་ལས་སྐྱེ་གི་འདུག་གཉིས་ཀ་སྐྱེ་གི་འདུག་རྒྱུ་མེད་སྐྱེ་གི་འདུག་ག་རེ་ལས་སྐྱེ་གི་འདུག་དེ་ནི་དཔྱད་ཡོང་དུས་དོན་དམ་ལ་དཔྱད་འགྲོ་བ་རེད་བ། སྐྱེ་བ་ཚད་མས་རྒྱུ་ལ་བརྟེན་ནས་སྐྱེ་བ་ཚད་མས་གྲུབ་པའི་རྗེས་སུ་བཤད་སྟངས་ག་འདྲ་བྱས་ནས་སྐྱེ་གི་འདུག་དཔྱད་ནས། ཨ་ནི་དེ་ཐ་སྙད་ཀྱི་སྐྱེ་བ་ཡིན་པ་དོན་དམ་པའི་སྐྱེ་བ་མེད་པ་དེ་རྟོགས་དགོས་པ་རེད་བ། ཡིན་ཙང་དེ་རྟོགས་ཡོང་དུས་དོན་དམ་བདེན་པ་རྟོགས་འགྲོ་དགོས་པ་རེད་བ། ཡིན་ཙང་ཀུན་རྫོབ་བདེན་པ་དེ། ཨ་ནི་དོན་དམ་བདེན་པ་ལ་འཇུག་པའི་ཐབས་ཡིན་ཟེར་ཏེ། འདི་ནི་དེ་ཚོ་ན་ཡང་གསུང་གི་འདུག་བསམ་གི་འདུག་དེ་ལྟར་ན་ཀུན་རྫོབ་བདེན་པ་ནི་དོན་དམ་བདེན་པ་ལ་འཇུག་པའི་ཐབས་ཡིན་པའི་ཕྱིར། བདག་དང་གཞན་ལས་སྐྱེ་བ་མ་དཔྱད་པར་འཇིག་རྟེན་པའི་ལུགས་ཀྱི་ཐ་སྙད་བྱེད་པ་བཞིན་དུ། བདག་དང་གཞན་ག་རེ་ལས་སྐྱེ་མི་དཔྱད་པར་འཇིག་རྟེན་གྱི་ད་སྐྱེ་ཞེས་ཐ་སྙད་བྱེད་ཀྱི་ཡོད་རེད་བ། འཇིག་རྟེན་ཐ་སྙད་པའི་ཚད་མས་ཀྱི་སྐྱེ་བ་ཞིག་གྲུབ་ཀྱི་ཡོད་རེད་བ། ཡིན་ཙང་ནི་ཐ་སྙད་བྱེད་པ་བཞིན་དུ་དབུ་མ་པས་ཀྱང་ཁས་ལེན་པར་བྱེད་དོ། བདག་དང་གཞན་ལས་ག་འདྲ་བྱས་ནས་སྐྱེ་གི་འདུག་མི་དཔྱད་པ་བྱས། འཇིག་རྟེན་ཐ་སྙད་པའི་ཚད་མའི་ངོ་ལ་སྐྱེ་བ་གྲུབ་པ་ནང་བཞིན་དབུ་མ་པས་སྐྱེ་བ་ཁས་ལེན་གྱི་རེད། ཁས་ལེན་པར་བྱེད་དོ། འདི་ལྟར་གང་གི་ཕྱིར་གཟུགས་དང་ཚོར་བ་ལ་སོགས་པའི་དངོས་པོ་འདི་དག་ནི། ཅི་བདག་ལས་སྐྱེ་བ་ཞིག་གམ། ཅི་གཞན་ལས་སྐྱེ་བ་ཞིག་ཅེས་དེ་ལྟ་བུ་ལ་སོགས་པ་རྣམ་པར་དཔྱད་པ་ན་དེ་ཁོ་ན་ཉིད་ཀྱི་བདག་ཉིད་ཅན་གྱི་དོན་དམ་པ་མ་ཤེས་པ་དང་མ་འགགས་པ་ལས་ཕྱི་རོལ་དུ་སྟེ། ཨ་ནི་གཞན་དུ་སྐྱེ་བའི་ཆ་སྐྱེ་བ་ལ་སོགས་པ། ཕྱི་རོལ་ཏེ། གཞན་དུ་སྐྱེ་བའི་ཆ་སྐྱེ་བ་ལ་སོགས་པ་ཅན་ལ་གནས་པ་རྙེད་པ་མ་ཡིན་ཏེ། དེའི་ཕྱིར་འཇིག་རྟེན་ཐ་སྙད་ཀྱི་བདེན་པ་ལ་བདག་དང་གཞན་ལས་སྐྱེ་བ་དེ་ལྟ་བུ་ལ་སོགས་པའི་རྣམ་པར་དཔྱད་པར་མི་བྱ། དཔྱད་པར་མི་བྱ་བ། འཇིག་རྟེན་པའི་མཐོང་བ་འདི། འདི་ལྟར་གང་གི་ཕྱིར་གཟུགས་དང་ཚོར་བ་ལ་སོགས་པའི་དངོས་པོ་འདི་རྣམས་བདག་ལས་སྐྱེ་གི་རེད། གཞན་ལས་སྐྱེ་བ་ཞིག་ཅེས་དེ་ལྟ་བུ་ལ་སོགས་པ་རྣམ་པར་དཔྱད་ན། ཨ་ནི་དེ་ཁོ་ན་ཉིད་ཀྱི་བདག་ཉིད་ཅན་གྱིས་ཨ་ནི་དོན་དམ་པ་མ་ཤེས་པ་དང་མ་འགགས་པ་ལས། ད་བདག་དང་གཞན་ག་རེ་ལས་སྐྱེ་གི་འདུག་དང་མི་འདུག་དཔྱད་པ་ན། ཨ་ནི་བདག་དང་གཞན་དང་གཉིས་ཀ་རྒྱུ་མེད་གང་ལས་སྐྱེ་བ་རྙེད་རྒྱུ་མེད་པ་ཡིན་ཙང་། དེ་འདྲའི་མི་རྙེད་པ་ལ་བརྟེན་ནས་དོན་དམ་པ་མ་ཤེས་པ་དང་རང་བཞིན་གྲུབ་པ་མ་ཤེས་པ་རྙེད་པ་ལས་རྙེད་ཀྱི་རེད་ཟེར་བ་དང་། དེ་ལས་ཕྱི་རོལ་ཏེ་དེ་ལས་གཞན། དེའི་ལོག་ཕྱོགས། དོན་དམ་པ་ཤེས་པ་རྙེད་ཀྱི་མ་རེད་ཟེར་བ་དང་། ཕྱི་རོལ་ཏེ་གཞན་དུ་སྐྱེ་བའི་ཨ་ནི་ཆ་སྐྱེ་བ་ལ་སོགས་པ་ཅན་ལ་གནས་པ་རྙེད་པ་མ་ཡིན། ད་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བའི་ཐ་སྙད་དུ་སྐྱེ་བའི་སྐྱེ་བ་ཅན་ལ། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་སྐྱེ་བ་ཅན་ལ། ཨ་ནི་བདག་དང་གཞན་གང་ལས་སྐྱེ་གི་འདུག་དཔྱད་པ་ན་དོན་དམ་པ་སྐྱེ་བ་མེད་པ་རྙེད་པ་ལས་དེ་ལས་ཕྱི་རོལ་དུ་སྟེ་དོན་དམ་པ་སྐྱེ་བའི་ཆ་རྩ་ནས་རྙེད་ཀྱི་མ་རེད་ཟེར་བ་དང་། རྙེད་པ་མ་ཡིན་ཏེ། དེའི་ཕྱིར་འཇིག་རྟེན་ཐ་སྙད་ཀྱི་བདེན་པ་ལ། ད་ནི་ཐ་སྙད་བདེན་པ་ལ་ཀུན་རྫོབ་བདེན་པ་ལ་བདག་དང་གཞན་ལས་སྐྱེ་བ་དེ་ལྟ་བུ་ལ་སོགས་པའི་རྣམ་པར་དཔྱད་པར་མི་བྱ། འདི་ཐ་སྙད་ཀྱི་སྐྱེ་བ་ལ་བདག་དང་གཞན་ལ་ག་རེ་ལས་སྐྱེ་གི་འདུག་དང་མི་འདུག་དཔྱད་ན། དཔྱད་པའི་མཐའ་ནས་ཨ་ནི་སྐྱེ་བ་འཇོག་དགོས་ཡིན་ན་སྐྱེ་བ་ཡང་རྙེད་ཀྱི་མ་རེད། བདག་དང་གཞན་ག་ལས་གང་ལས་སྐྱེ་གི་འདུག་དང་མི་འདུག་དཔྱད་ན་དོན་དམ་ལ་དཔྱད་འགྲོ་བ་རེད་བ། དེའི་དཔྱད་པའི་མཐའ་ལ་སྐྱེ་བ་ཞིག་རྙེད་སོང་ན་བདེན་པར་གྲུབ་པའི་སྐྱེ་བ་རྙེད་འགྲོ་རེད་བ། རེད་བ། དེ་ནི་ཡིན་ཙང་དོན་དམ་དཔྱད་པའི་རིགས་ཤེས་ཀྱིས་ཨ་ནི་དཔྱད་པའི་མཐའ་ལ་རྙེད་ཅིག་ཞུས་ན་དེ་དཔྱད་བཟོད་གྲུབ་འགྲོ་གི་རེད་བ། ང་རང་ཚོ་རིགས་པས་དཔྱད་བཟོད་དང་མི་བཟོད་བྱས་ཏེ་རིགས་ཤེས་ཀྱིས་རྙེད་པ་ཙམ་ལ་དཔྱད་བཟོད་མི་བྱེད་པ་ཡང་མི་འཇོག་པ་བྱས། ཨ་ནི་བདེན་པར་གྲུབ་ཀྱི་འདུག་དང་མི་འདུག་རིགས་ཤེས་ཀྱིས་དཔྱད་པའི་དཔྱད་མཐའ་ལ་རྙེད་སོང་ན་དཔྱད་བཟོད་གྲུབ་པ་རེད་བ། ཡིན་ཙང་བདག་དང་གཞན་ལས་སྐྱེ་གི་འདུག་ག་རེ་ལས་སྐྱེ་གི་འདུག་དང་མི་འདུག་དཔྱད་པའི་མཐའ་ལ་སྐྱེ་བ་རྩ་ནས་མི་རྙེད་པ་བྱས། བདེན་པར་གྲུབ་པའི་སྐྱེ་བ་ཡང་མི་རྙེད། སྐྱེ་བ་ཡང་མི་རྙེད། དེའི་མཐའ་ལ་སྐྱེ་བ་རྙེད་ན་བདེན་པར་གྲུབ་པའི་སྐྱེ་བ་རྙེད་དགོས། དེ་འདྲ་ཡིན་ཙང་ཁས་བླངས་པར་བྱའོ། འཇིག་རྟེན་པའི་མཐོང་བ་འདི་ཡོད་ན་འདི་འབྱུང་ངོ་ཞེས་བྱ་བ་འདི་ཙམ་ཞིག་ཨ་ནི་འདི་ཙམ་ཞིག་གཞན་འཇིག་རྟེན་ལ་རག་ལས་པའི་ཐ་སྙད་ལ་འཇུག་པའི་སྒོ་ནས་ཁས་བླང་བར་བྱ་སྟེ། འཇིག་རྟེན་པའི་མཐོང་བ། འཇིག་རྟེན་པའི་སྐྱེ་བ་ག་འདྲ་ཞིག་མཐོང་དགོས་པ་ཟེར་ན། ཨ་ནི་རྒྱུ་དེ་ཡོད་པ་རྒྱུ་འདི་ཡོད་པ་ལ་བརྟེན་ནས་འབྲས་བུ་འདི་འབྱུང་བའི་སྐྱེ་བ་ཞིག་མཐོང་དགོས་པ་རེད་བ། འབྱུང་ངོ་ཞེས་བྱ་བ་འདི་ཙམ་ཞིག་ད་ཁས་བླངས་ཀྱི། གཞན་འཇིག་རྟེན་ལས་རག་ལས་པའི་ཐ་སྙད་ལ་འཇུག་པའི་སྒོ་ནས་ཁས་བླང་བར་བྱ་སྟེ། འཕགས་པ་ལས། ཇི་ལྟར་ཀླ་ཀློ་དེ་སྐད་གཞན་གྱིས་གཟུང་བར་མི་ནུས་དེ་བཞིན་དུ། འཇིག་རྟེན་པ་ཡིས་མ་རྟོགས་པ། འཇིག་རྟེན་གཟུང་བར་ནུས་མ་ཡིན་ཞེས་དང་། ད་ཀླ་ཀློ་ཟེར་དེ་ཀླ་ཀློ་ཟེར་དེ་ག་འདྲ་རེད། ཀླ་ཀློ་དེ་སྡུག་པོ་ཡིན་ན་བརྩི་གི་འདུག་ཀླ་ཀློ་ཟེར་ནི་སུ་རེད། ལ། ཀླ་ཀློ་ཟེར་འཛམ་བུ་གླིང་ག་བ་ཡིན། ཡིན་ཙང་ད་ཀླ་ཀློ་ཟེར་དེ་ད་ནི་ཀླ་ཀློ་ཟེར་དེ་བློ་སྦྱོང་འདྲ་བོ་རིག་གནས་འདྲ་བོ་རྩ་ནས་མེད་མཁན་ཞིག་མེད་འགྲོ། དེ་འདྲ་ཡིན་ཙང་ད་དེ་ཨ་ནི་དེ་ཇི་ལྟར་ཀླ་ཀློ་སྐད་གཞན་གྱིས་ད་དེ་ནི་དེ་སྐད་ཡིག་འདྲ་བོ་རིག་གནས་འདྲ་བོ་རྩ་ནས་ཤེས་ཀྱི་མེད་པ་ཡིན་ཙང་ད་ཁོ་རང་ཁོ་རང་ལུང་པའི་དེ་ཕ་སྐད་དེ་མ་གཏོགས་དེ་སྐད་རིགས་གཞན་དག་ཁོ་རྩ་ནས་རྗེས་སུ་འཛིན་ཐུབ་ཀྱི་ཡོད་མ་རེད། བཟུང་བ་མི་ནུས། དེ་འདྲའི་ནང་བཞིན་འཇིག་རྟེན་དེ་ཨ་ནི་འཇིག་རྟེན་གྱི་ཐ་སྙད་དེ་མ་གཏོགས་འཇིག་རྟེན་རྗེས་སུ་འཛིན་ཐུབ་མ་རེད། འཇིག་རྟེན་པ་ཡིས་མ་རྟོགས་པ་འཇིག་རྟེན་བཟུང་བ་མི་ནུས། ད་འཇིག་རྟེན་པ་རྣམས་ཨ་ནི་རང་ཉིད་ཀྱི་ཕ་གི་དེ་བློ་ལྷན་སྐྱེས་ཐ་སྙད་པའི་ཚད་མ་ལྷན་སྐྱེས་དེ་ལ་ག་རེ་གྲུབ་ཀྱི་འདུག་ན་ད་དེ་ཁས་ལེན་རེད་མ་གཏོགས་དེ་ལས་ལོགས་སུ་དགར་ནས་ཁས་ལེན་གྱི་མ་རེད་བ། དེ་འདྲ་ཡིན་ཚུལ་ཞེས་དང་རྩ་ཤེ་ལས། ཐ་སྙད་ལ་ནི་མ་བརྟེན་པ། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་རྟོགས་པ། མྱ་ངན་འདས་པ་ཐོབ་མི་འགྱུར་ཞེས་དང་། རྩོད་ཟློག་ལས། ཐ་སྙད་ཁས་ནི་མ་བླངས་པ། ངེད་ཅག་འཆད་པར་མི་བྱེད་དོ། ད་ནི་འཇིག་རྟེན་གྱི་ཐ་སྙད་ལ་གང་གྲགས་པ་དེ་ཁས་མ་བླངས་ནས། དེ་ལས་ཕར་དགར་ནས། དེ་ལས་ལོགས་སུ་ཞིག་དེ་ཨ་ནི་ངས་བཤད་གི་མེད་ཟེར་བ་ད། འཇིག་རྟེན་ལ་གང་གྲགས་པ་དེ་ང་ཡང་ཁས་ལེན་ཟེར་བ། འཇིག་རྟེན་ང་དང་རྩོད་གི་འདུག་མ་གཏོགས་ང་འཇིག་རྟེན་དང་མི་རྩོད་ཟེར་བ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཞེས་གསུངས་སོ། འདི་ལ་དཔྱད་མ་དཔྱད་ནི་དེ་ཁོ་ན་ཉིད་ལ་དཔྱད་མ་དཔྱད་ཡིན་ལ། དེ་ཡང་དཔྱད་ལུགས་ཇི་ཙམ་ཞིག་ནས་དེ་ཁོ་ན་ཉིད་ལ་དཔྱད་པ་འགྲོ་བ་ཤེས་པ་གལ་ཆེ་བས། ཅུང་ཟད་བཤད་ན་ཐལ་འགྱུར་བའི་ལུགས་ཀྱིས་ནི་ཐ་སྙད་གདགས་པས་མ་ཚིམ་པར་མྱུ་གུ་སྐྱེད་བྱེད་པ་ལྟ་བུ་ལ། དེ་ལྟར་བཏགས་པའི་བཏགས་དོན་བདག་གམ་གཞན་ལས་སྐྱེ་ཞེས་འཚོལ་བ་ནི། དེ་ཁོ་ན་ཉིད་ལ་དཔྱད་པ་འཇུག་གོ། ད་རྒྱུ་ལས་འབྲས་བུ་སྐྱེ་ཞེས་ད་ཐ་སྙད་གདགས་པ་དེ་ཚེ་འདི་ལ་བརྟེན་ནས་འདི་སྐྱེ་ཞེས་ཐ་སྙད་གདགས་པ་ན། དེ་ཐ་སྙད་གདགས་པ་དེ་ཙམ་གྱིས་མ་ཚིམ་པ། ད་སྐྱེ་ཡ་དེ་རྒྱུ་དེ་དང་འབྲས་བུ་དེ་གཉིས་བདག་ཉིད་གཅིག་པའི་སྒོ་ནས་སྐྱེ་བྱ། ཨ་ནི་དེ་རང་གི་མཚན་ཉིད་གྲུབ་པའི་གཞན་ལས་སྐྱེ་བྱ་དེ་འདྲ་ཅིག་ནས་དཔྱད་ན། ཨ་ནི་དོན་དམ་ལ་དཔྱད་པ་རེད། སྐྱེ་ཞེས་ད་ཐ་སྙད་བཏགས་པ་ཙམ་གྱིས་མིང་དང་ཐ་སྙད་མིང་དང་རྟོག་པའི་གི་སྐྱེ་བ་ཞེས་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པ། ཨ་ནི་དེ་བཏགས་པའི་དོན་དེ་ཨ་ནི་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་གི་འདུག་གཞན་ལས་སྐྱེ་གི་འདུག་ད་དེ་འདྲ་དཔྱད་ཡོང་དུས་ནས་ཐལ་འགྱུར་བའི་ལུགས་ལ་དོན་དམ་ལ་དཔྱད་པ་འགྲོ་གི་རེད་ཟེར་བ་རེད་བ། གདགས་གཞི་ཕུང་པོ་ལ་བརྟེན་ནས་ཨ་ནི་འདི་ང་གང་ཟག་ཞེས་བཏགས་པ་དེ་ཙམ་གྱིས་མི་ཚིམ་པ་གདགས་གཞི་ངོས་ནས་ག་འདྲས་འདུག་མི་འདུག་དཔྱད་ཡོང་དུས་ལ་ཐལ་འགྱུར་བའི་ལུགས་དོན་དམ་ལ་དཔྱད་པ་འགྲོ་གི་རེད་ཟེར་བ་རེད་བ། ཡིན་ཙང་དེ་ལྟར་བཏགས་པའི་དོན་བདག་གམ་གཞན་ལས་སྐྱེ་ཞེས་འཚོལ་བ་ན་དེ་ཁོ་ན་ཉིད་ལ་དཔྱད་པ་འཇུག་གོ། དེའི་ཕྱིར་འཇིག་རྟེན་གྱི་ཐ་སྙད་ཀྱིས་གང་ནས་འོང་གང་དུ་འགྲོ་ཞེས་པ་དང་། ཕྱི་དང་ནང་གང་ན་ཡོད། ཅེས་སོགས་ཀྱི་དཔྱད་པ་རྣམས་དང་གཏན་མི་འདྲ་བ་ཤེས་པར་བྱའོ། ཨ་ནི་དེ་ཁྱེད་གང་ནས་འོང་ཁྱེད་གང་དུ་འགྲོ་ཟེར་ནས་ཨ་ནི་འོང་ས་དང་འགྲོ་ས་ག་བ་ཡིན་མིན་དེ་དཔྱད་ཡོད་རེད། དེ་འདྲའི་དཔྱད་ནས་ཨ་ནི་འོང་ས་དང་འགྲོ་ས་ཤེས་པ་ཡོད་རེད། ཨ་ནི་དེ་ཨ་ནི་ཐལ་འགྱུར་བས་ཁས་མི་ལེན་པ་མ་རེད་ཟེར་བ་རེད། ཨ་ནི་ཕྱི་དང་ནང་ག་བ་འདུག་དཔྱད་ནས་ཨ་ནི་ཕྱི་ལ་འདུག་ནང་ལ་འདུག་ཟེར་ནས་ཨ་ནི་དཔྱད་པའི་མཐའ་ལ་འདི་ཕྱི་དང་ནང་ག་བ་ཡོད་མེད་ཨ་ནི་རྣམ་པ་བཞག་ཡ་ཡོད་རེད། དེ་དཔྱད་ལུགས་དང་སྐབས་འདི་དཔྱད་ལུགས་གཉིས་འདྲ་གི་ཡོད་མ་རེད། ཕྱི་དང་ནང་གང་ན་ཡོད་ཅེས་སོགས་ཀྱི་དཔྱད་པ་རྣམས་དང་གཏན་མི་འདྲ་བ་ཤེས་པར་བྱའོ། ཨ་ནི་རང་རྒྱུད་པ་རྣམས་ཀྱི་ག་ད་ཐ་སྙད་པའི་ཆོས་ལ། ཨ་ནི་ཐ་སྙད་པའི་རིགས་པས་དཔྱད་ཆོག་གི་རེད་བ། ད་ལྟ་འདི་ཐ་སྙད་པའི་ཆོས་ལ་ཨ་ནི་དཔྱད་པ་ལ་ཨ་ནི་བདག་དང་གཞན་ག་རེ་ལས་སྐྱེ་གི་འདུག་དཔྱད་ན། དོན་དམ་དཔྱོད་པའི་རིགས་པས་དཔྱད་བཞག་པ་རེད་བ། དེ་འདྲ་ཡིན་ཙང་ཐ་སྙད་པའི་ཆོས་ལ་དོན་དམ་གྱི་རིགས་པས་དཔྱད་པ་མི་བྱ་ཟེར་བ་ད་ག་ས་བཅད་ཁོ་རང་དེ་མ་རེད་པས། ལ། ཐ་སྙད་པའི་ག་ས་ཐ་སྙད་པའི་ཆོས་དེ་དོན་དམ་དཔྱོད་པའི་རིགས་པས་དཔྱད་ཟེར་རན་འགྲོ་གི་འདུག་ཟེར་དེ་བཀོད་བསྡད་པ་རེད་བ། ཐ་སྙད་པའི་ཆོས་ལ་དོན་དམ་དཔྱོད་པའི་རིགས་པས་དཔྱད་ཟེར་གི་མ་རེད་ཟེར་དེ་བཀོད་པ་རེད། དེ་འདྲ་ཡིན་ཙང་ནི། དཔྱད་པ་རྣམས་དང་གཏན་མི་འདྲ་བ་ཤེས་པར་བྱའོ། རང་རྒྱུད་པ་རྣམས་ཀྱིས་ནི་དེ་ཙམ་ནས་དེ་ཁོ་ན་ཉིད་ལ་དཔྱད་པ་མི་འཇུག་གི། སྔར་བཤད་པ་བཞིན་གྱིས། ཤེས་པ་ལ་སྣང་བའི་དབང་གིས། ཤེས་པ་གནས་མེད་ལ་སྣང་བའི་དབང་གིས་ཡོད་པར་བཞག་གམ། དེའི་དབང་གིས་བཞག་པ་མིན་པའི་དོན་གྱི་སྡོད་ལུགས་ནས་གྲུབ་པ་ཡང་དཔྱད་པ་ནི་དེ་ཁོ་ན་ཉིད་ལ་དཔྱད་པར་འགྲོ་སྟེ། དགག་བྱའི་ངོས་འཛིན་མི་འདྲ་བའི་གནད་ཀྱིས་དེ་ཁོ་ན་ཉིད་ལ་དཔྱད་མཚམས་ཀྱང་མི་འདྲ་བ་གཉིས་འོང་ངོ་། དེ་ལྟར་མ་གོ་བ། ཨ་ནི་དཔེར་ན་གནས་འདི་ལྷས་བྱིན་དོན་ལ་མ་འོངས་པ་ན། གནས་འདི་ལ་ལྷས་བྱིན་དོན་ལ་མ་འོངས་པ་ལ་དང་པོ་འོང་བ་འཁྲུལ། དེ་ནས་འོང་མ་འོང་བརྟགས་པ་ན་མ་འོངས་པར་ཤེས་པ་ལྟ་བུ་ལ་བྱས་ནས། མ་དཔྱད་པའི་རྣམ་གཞག་ཐམས་ཅད་ལོག་པའི་དད་ཅན་ཁོ་ན་དང་། དཔྱད་པའི་རྣམ་གཞག་རྣམས་མ་ལོག་པར་འདོད་པ་ནི་དབུ་ཚད་གང་གི་ཡང་ལུགས་མ་ཡིན་ཏེ། ཨ་ནི་དེ་ག་ས་དེ་ལྟར་མ་གོ་བ། ཨ་ནི་དཔེར་ན་ལྷས་བྱིན་གནས་འདི་ལ་དོན་ལ་མི་དབང་བ་ཡིན་པ་བྱས། ད་ཐོག་མར་དབང་བ་འཁྲུལ་བ་བྱས། ད་དབང་གི་འདུག་དང་མི་འདུག་དཔྱད་ནས་མ་དབང་བ་ཤེས་ཡོང་དུས་ལ། ཨ་ནི་དེ་ག་ས་མ་དབང་བ་ཤེས་ཡོང་དུས་ལ། ད་མ་དབང་བ་ཤེས་པ་དེའི་ཚེ། ད་ག་རེ་ད་དཔྱད་ནས་མ་དབང་བ་ཤེས་པ་ཡིན་ཙང་། དེ་ནི་ག་རེ་རེད། ཡང་དག་ཡིན། ཨ་ནི་དེ་མ་དཔྱད་པའི་ཐོག་མ་མ་དཔྱད་པའི་སྐབས་ལ་ལྷས་བྱིན་གནས་འདི་དོན་ལ་མ་དབང་བ་ལ་དབང་བ་འཁྲུལ་བ་ཡིན་ཙང་། ཨ་ནི་དེ་ལོག་པ་རེད་བ། དེ་འདྲ་ཡིན་ཙང་མ་དཔྱད་པའི་རྣམ་གཞག་ཐམས་ཅད་ལོག་པ་ཡིན། དཔྱད་པའི་རྣམ་གཞག་ཐམས་ཅད་ཡང་དག་ཡིན་ཟེར་ནས་ཨ་ནི་བཤད་མཁན་དེ་འདྲ་ཡོད་ས་རེད། འདིའི་སྟེང་ནས། དཔྱད་པའི་རྣམ་གཞག་ཐམས་ཅད་མ་ལོག་པར་འདོད་པ་ནི་དབུ་ཚད་གང་གི་ཡང་ལུགས་མ་ཡིན་ཏེ། ཨ་ནི་དེ་གཉིས་ཀའི་ལུགས་ཀྱི། དེ་ད་མ་དཔྱད་པའི་དེ་ག་ད། མ་དཔྱད་པའི་བློ་ཐམས་ཅད་ཨ་ནི་འཁྲུལ་བ་ཡིན། དཔྱད་པའི་བློ་ཐམས་ཅད་ཨ་ནི་མ་འཁྲུལ་བ་ཡང་དག་པ་ཡིན་ཟེར་ལབ་ན། ཨ་ནི་དབུ་མ་པ་དང་ཚད་མ་པ་གང་གི་ལུགས་མ་རེད། མ་ཡིན་ཏེ། གཉིས་ཀའི་ལུགས་ཀྱིས་མ་དཔྱད་པའི་རྣམ་གཞག་ལ་ཚད་མས་གྲུབ་པ་དུ་མ་ཞིག་འབྱུང་བའི་ཕྱིར་རོ། གཉིས་ཀའི་ལུགས་ལ་མ་དཔྱད་པའི་རྣམ་གཞག་ལ་ཡང་ཚད་མས་གྲུབ་པ་དུ་མ་ཞིག་འོང་ཞིང་རྒྱས་པ་གཞན་དུ་བཤད་ཟིན་པས་མ་བྲིས་སོ། དེ་ཁོ་ན་ཉིད་ལ་དཔྱད་པའི་རིགས་པས་ཀུན་རྫོབ་པ་རྣམས། ཀུན་རྫོབ་ག་ད་དེ་ཁོ་ན་ཉིད་ལ་དཔྱད་པའི་རིགས་པས་ཀུན་རྫོབ་པ་རྣམས་ལ་དཔྱད་ན་ནི། འཇིག་རྟེན་པའི་ཐ་སྙད་ཐམས་ཅད་ཉམས་པར་འགྱུར་བ་ཤེས་པར་བྱའོ། ད་དེ་ཁོ་ན་ཉིད་ཀྱི་རིགས་པས་ཀྱི་ཀུན་རྫོབ་ཀྱི་ཆོས་ལ་དཔྱད་ན། ཀུན་རྫོབ་ཀྱི་ཆོས་གང་ཡང་འཇོག་ཐུབ་མ་རེད། དེ་ནི་ཡིན་ཙང་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་ཉམས་འགྲོ་གི་རེད། གསུམ་པ་ནི་གསུམ་པ་དེ་ག་རེད་དོ། དོན་དམ་པར་སྐྱེ་བ་མི་ཁེགས་པ་རེད་པས།